Hello, བཀྲ་ཤིས་བདེ་ལེགས། Welcome back to Trinity95 channel. ད་རིང་maybe you guys can see that I look a little better than last couple days. ཁ་ཅིག་ལ་ན་ང་ཏིས་ཅིག་ཆམ་པ་དྲག་སོང་ཡ། But ང་ད་ལྟ་སྣ་ཆུ་ད་ང་non-stop ཐོན་གྱི་འདུག་སྣ་ཁུང་པུ་ར་དམར་པོ་རེད་འདུག་ད། It's all red. But ད་རིང་ཏིས་ཅིག་ང་energy འདུག་ཨ་ནི་I don't know མི་སུ་སུ་གིས་celebrate བྱེད་ཀྱི་ན་Halloween། ཨ་ནི་Halloween celebrate བྱེད་མཁན་དེ་ཚོ་ལ་Happy Halloween། ཨ་ནི་ཁྱེད་ཚོ་སྐྱིད་པོ་ཆགས་པའི་རེ་བ་ཡོད། ཨ་ནི་ག་པར་འགྲོ་ན་བན་ད་རིང་safe བྱས་ནས་འགྲོ་རོགས། Party འགྲོ་ན་safe བྱས་ནས་འགྲོ་རོགས། རྒྱ་གར་ལ་ད་ང་ཧ་གོ་མ་སོང་། ད་དེ་ཡང་ད་ང་ཚོ་Toronto ལ་party འགྲོ་མང་པོ་ཡོད་ས་རེད། འགྲོ་མཁན་ཚང་མ་ལ་be careful, have fun and be safe ལ་ཡིན། ང་འདྲ་བོ་ཅིག་ན་འགྲོ་ཡ་མེད། I will be staying home for Halloween. ཡ་སྤུ་གུ་འདྲ་བོ་ཡིན་ན་ཡང་ཕྱི་ལོགས་ལ་སྤུ་གུ་ཁྲིད་འགྲོ་ཡ་འདུག་ཨ། གྲོགས་མོ་འདྲ་བོ་ཡིན་ན་ཨ་ནི་ཁོང་ཚོ་མཉམ་དུ་འགྲོ་ཡ་རེད། But ང་ལ་གྲོགས་མོ་རྐང་ཁ་ཤས་ཤིག་པ་ཞིག་མེད། ཚང་མ་ད་རིང་busy རེད། ཁོ་རང་ཚོ་སྤུ་གུ་ཡོད་རེད། ཨ་ནི་སྤུ་གུ་མཉམ་དུ་ཡར་མར་འགྲོ་གི་ཡོད་རེད། Plus གནམ་གཤིས་བན་གྲང་མོ་འདུག་ང་རང་བན་ཆམ་པ་ན་བསྡད་ཤག་ཨ་ནི་ང་རང་བན་ནང་བསྡད་ན་སྐྱིད་པོ་འདུག་ཡོད་ཨ་ཡ། ང་རང་ཞི་མི་མཉམ་དུ་བསྡད་ན་སྐྱིད་པོ་འདུག་ཨ་ནི་འདི་བྱས་ནས་ང་འོ་འདི་བྱས་ནས་བསྡད་ཡ་ཡིན་ད་རིང་། Excuse me. Oh my gosh. ད་ངས་ཀྱི་སྣ་ཁུང་སྣ་མང་པོ་བྱས་འདུག་ཧ་གོ་མ་སོང་། ཁ་སང་ང་འདུག་ཅག་ན་སི་ར། ཁ་སང་ད་ང་དབུགས་ཁོ་ར་ཨེ་འདྲ་རེད་ཤག short breath ལེགས་ད། ཨིན་ཤེས་ར་ང་ཡོད་ཤེས་ང་emergency འགྲོ་དགོས་བསམ་སི་ད་ར་ལྡི་ལི་འདུག་ཆ་ན་ད་ང་ཏིས་ཅིག་སེམས་ཁྲལ་ལངས་སོང་ཡ། But ད་འོ་འདི་དྲག་ཤག But སྣ་ཆུ་ད་ནི་ཡོད་མང་པོ་ཐོན་གྱི་འདུག་ཁ་ཤས་ད་རིང་འདི་ཏིས་ཅིག་དྲག་ཡ་མང་པོ་འགྲོ་ཤག་སྐོར་སི་ད། ཧབ་ཏ་གཅིག་སི་ད་མིག་བཙུམ་ནས་ཆགས་སོང་ཡ། ཨ་ནི་མི་མང་པོ་ཅིག་གིས་ང་ལ་འདི་ལབ་ཀྱི་འདུག་ང་ལ་home tour བྱེད་ལབ་ཀྱི་འདུག་ཡ། ཡ་ང་home tour ད་ང་ཕྱིན་ཕྱིན་ན་ད་ག་རེ་མི་འདུག But ང་ཚོ་ནང་ལ་འདི་rent སྤྲད་ཤོར་ཡ། ང་ཚོ་ཅིག་འདི་ཁང་པ་དེ་ལ་room ལྔ་པུ་ར་rent སྤྲད་ཤོར་ཡོད་རེད། ཨ་ནི་མི་མང་པོ་བསྡད་སྐོར་དེ་ལ་ཡ་པུ་ར་བུ་མོ་ད་རེད། ང་ཨ་མ་ཨ་ནི་ད་རུང་བུ་མོ་ཁ་ཤས་ཤིག་བསྡད་སྐོར། འདི་ཡིན་དུས་སྐབས་སུ་ང་རང་room སྟོན་ན་ད་ག་རེ་མི་འདུག But ད་ལྟ་kitchen དང་ཨེ་འདྲ་སྟོན་ན་ད་ང་problem མི་འདུག But room ངས་ནི་རང་ད་མི་བསྡད་ཚར་རྒྱུ་དེ་ཚོ་ག་ཅིག་room བུ་ལ་འགྲོ་ནས་སྟོན་ན་ཨ་ནི་ཁོང་ཚོ་ཡང་དགའ་གི་མེད་རྒྱུ་ར། ཁོང་ཚོ་ཁོ་རང་ཚོ་ད་privacy ཡོད་ར། འདི་བྱས་ནས་ང་སྟོན་ཡ་ཡོད་རེད་དྲན་གྱི་མི་འདུག་འོ་འདི་ང་བསམ་བློ་འཁོར་བསྡད་ཡོད་ད། གཞན་པ་ད་ང་ག་རེ་མི་འདུག་སྟོན་ཡ་ལ། I'll just tell you ང་ཚོ་བསྡད་ས་དེ་ལ་room འདི་ཡོད། བུ་མོ་གཅིག་གཉིས། གསུམ། བཞི། Room དྲུག་ཡོད་རེད། གཅིག་ང་ཨ་མ་བསྡད་ཡོད་རེད། གཅིག་ང་བསྡད་ཡོད། ཨ་ནི་room བཞི་དེ་པུ་ར་rent བཏང་ཤོར་རེད། ཨ་ནི་བོད་པ་བུ་མོ་གསུམ་ཡོད་རེད། ཨ་ནི་རྒྱ་གར་བུ་མོ་གཅིག་ཡོད་རེད། ཨ་ནི་དེ་བུ་མོ་ཚང་མ་དཔེ་ཡག་པོ་ཡོད་རེད། ཨ་ནི་མི་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཀྱི་འདུག་ད་ཡ། ད་དེ་ང་answer བྱེད་དགོས་བསམ། ང་ལས་ཀ་སྔོན་མ་ཡིན་ན་ང་འདི་བྱེད་ཀྱི་ཡོད། PSW ལབ་ཀྱི་འདུག་ཨ་ཡ། སྨན་ཁང་ལ་སྤོ་སྤོ་རྨོ་རྨོ་འགྲོ་ལོ་རྒན་པ་དེ་ཚོ་take care བྱེད་ཀྱི་ཡོད། ཨ་ནི་ང་རང་དཔེ་ནི་ལས་ཀ་འདི་ཡོད་དགའ་གི་ཡོད། ཁ་ཤས་ལབ་ན་I do like old people. ང་ལོ་ཆེན་པོ་དེ་ཚོ་ལ་དཔེ་སྣང་བ་འགྲོ་གི་འདུག་ཨ་ནི་ཁོང་ཚོ་དཔེ་ནི་ང་ལ་དགའ་ཏོག་ཞེ་དྲག་མ་སྲིད་ཨ་ཡ། But ང་ཁ་སང་མ་ཆོས་བཟང་མཉམ་དུ་འདི་བྱས་ནས་ང་ཕར་ལ་འགྲོ་དུས་སྐབས་སུ་ང་ལས་ཀ་མ་གཡུག་རང་གཡུག་ཆགས་རེད། ཁ་ཅིག་ལབ་ན། ངས་སྔོན་མ་འདི་course དེ་ལེན་ནས་ད་ལོ་མང་པོ་ཆགས་ས་རེད། སྔོན་མ་ངས་འགྲོ་དུས་སྐབས་སུ་ག་བསམ་ཟེར་ན་ང་course དེ་ངས་free ལ་ཕྱིན་འདུག་ཨ་ཡ། སྔོན་མ་free ལ་course ལེན་རེད། ཨ་ནི་free ལ་ཕྱིན། ངས་བསམ་དང་པོ་ངས་ལ་འདི་ཏིས་ཕྱིན་ནས་ཨ་ནི་འདི་ནས་ནི་next step དེ་nursing བྱེད་ཡ་ཡོད་རེད། ཨ་ནི་ཨེ་འདྲ་བཞིན་འགྲོ་ཡ་ཡོད་རེད་ཡ། Step by step. འདི་བས་ནི་ད་nursing འདྲ་བོ་རང་རེད། But nurse དེ་ཚོ་མེད་སྤྲད་ར་ང་ཚོ་མེད་སྤྲད་ཡ་ཡོད་མ་རེད། But གཞན་པ་ལས་ཀ་པོ་ར་གཅིག་པ་རེད། ཨེ་འདྲ་འདྲ་བོ་རེད། ཨ་ནི་ང་འོ་འདི་བྱེད་ཡ་ལ་བསམ་བློ་བཏང་འདོད་ཡོད། But ད་ང་བསམ་བློ་ཞིག་བཏང་དུས་སྐབས་སུ་ད་ཡིན་ད་ང་ལས་ཀ་འདི་བྱེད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 ་བསམ་བློ་བཏང་ར། Hospital environment is not for me. ང་རང་ཆུང་ཆུང་རང་ང་hospital འགྲོ་ཡ་དགའ་པོ་ཅི་མེད། Hospital དྲི་མ་དང་འདྲ། དེ་ལ་ཡང་དམིགས་བསལ་གྱི་དྲི་མ་འདྲ་བོ་ཡོད་མ་རེད། གཙང་མ་ཡོད། གཙང་མ་ཡོད་རེད། ཨ་ནི་ང་རང་ལས་ཀ་བྱེད་དེ་specially ཡོད་ཡག་པོ་ཡོད་རེད། གཙང་མ་ཡོད་རེད། But ད་ཨ་ནི་ང་ལས་ཀ་འདི་ ཨ་ནི་འོ་འདི་བྱེད་ཀྱི་ཡོད། ཨ་ནི་སའིཌ་ནང་ལས་ཀ་ཇོབ་ག་རེ་ལབ་ན། I do like background acting ལབ་རེད་ག་ལབ་རེད། ད་འདི་ག་རེ་ལབ་ན་ཨེ་ཝི་ཌེ་ག་ཅིག་མ་རེད། བཊ་འདི་ས་མར་ལ་མང་པོ་ཡོད་རེད་ཡ། ས་མར་ལ་མང་པོ་ཡོད་རེད། ཝིན་ཊར་ད་ལྟ་ཝིན་ཊར་ཆགས་རོགས་ཡོད་རེད། ཡོད་ད་ཡོད་རེད། བཊ་ང་ཚོ་གིས་ཕར་ཨེ་པ་ལའི་མ་བྱས་ན་ཨ་ནི་we don't have to go ཊའིཔ་ཅིག་ཡ། ཨ་ནི་ཁོང་ཚོ་ཡི་དེབ་ལ་ལྟ་དུས་སྐབས་སུ་ཉི་མ་གསུམ་བཞི། ཁ་ཤས་ཉི་མ་གཉིས། ཁ་ཤས་ཉི་མ་གཅིག་ཨེ་འདྲ་ཡོད་རེད། ཨ་ནི་ཨོ་ཝར་ནའིཊ་བིན་ཆགས་སྲིད་ཀྱི་རེད། ཨེ་འདྲ། ཨ་ནི་པེ་ཤ་ཡག་པོ་སྤྲད་ཀྱི་རེད། བཊ་ཁ་ས་ལས་ཀ་ཨེ་འདྲ་དཀའ་ལས་འགྲོ་ཡོད་མ་རེད། རྒྱབ་ལོགས་ལ་ཨེག་ཊིང་བྱེད་དེར་ད་མེན་ཨེག་ཛམ་པལ་ཧི་རོ་དང་ཧི་རོ་ནི་སྒང་ལ་གཞས་འགྲོ་འཁྲབ་ཡོད་ན་སའིཌ་ལ་ཨེ་འདྲ་མི་དེ་ཚོ་ཆང་ས་འགྲོ་ལ་མི་འགྲོ་དེ་ཨེ་འདྲ་བསྡད་དེ་ཡོད་རོགས། ཨེ་འདྲ་སྐད་ཆ་བཤད་དེ་ཡོད་རོགས་དང་ཨེག་ཊིང་བྱེད་དེ་ཡོད་དེ་འདྲ་ཊའིཔ་རེད། ཨ་ནི་དཀའ་ལས་ཁག་པོ་ཆེ་ཡོད་མ་རེད། I love that job. དེ་ཚོ་གཉིས་བྱེད་ཀྱི་ཡོད། Another thing is ང་རང་བསྡད་ཡོད་དོ། དེ་ལ་མི་དེ་ཚོ་ཚང་མ་ང་རང་ཡི་རང་མཚན་ཡིན། So I look for people and མི་ལ་ན་ནང་བསྟན་ཡ་འགྲོ་དང་འགྲེལ་བཤད་བྱེད་ཡ་འགྲོ་དེ་ཚོ་ལས་ཀ་ཅིག་ང་ཨ་ཅེ་རེད། ཨ་ནི་དེ་ཚོ་ནང་ལ་མི་དེ་ཚོ་དེ་ཚོ་ག་ཅིག་པོརོབ་ལེམ་ག་རེ་ཡོད་ན་བས་ནི་ང་ལ་ལབ་ཀྱི་རེད། ཨ་ནི་ཡ་མ་ལྟ་ཡ་འགྲོ་དང་ཁོང་ཚོ་ཡི་ཅིག་པོརོབ་ལེམ་ཡོད་ན་ཨ་ནི་ང་ཡི་སྐད་ཆ་བཤད་དེ་ཚོ་པུ་ར་ངས་བྱེད་ཀྱི་ཡོད། So yeah guys, I am employed. I have a job. I have actually three job. But and also I do YouTube now. So yeah, I'm a pretty busy person. ད་ལྟ་ཡི་ཆེད་དུ་ད་ལས་ཀ་ཅིག་གཡུག་ས་དེ་སྐབས་སུ་ལས་ཀ་རག་ཡ་དཀའ་ལས་ཁག་པོ་དཔེ་ཡོད་རེད། ད་ལྟ་མི་མཁྱེན་གསལ་རེད། འདི་ཊོ་རོན་ཊོ་ལ་ལས་ཀ་ཡོད་ཁག་པོ་བྱས་ནས་རག་གི་རེད། ཁ་ཅིག་ལ་ན་མི་དཔེ་མང་པོ་སླེབས་ནས་འདུག་ཨ། སི་པེ་ཤ་ལི་རྒྱ་གར་ཡོད་མང་པོ་སླེབས་ཡོད་རེད། དེ་ལ་ཨ་ནི་འདི་བྱེད་དུས་སྐབས་སུ་མི་ཚང་མ་ཀམ་པི་ལེན་བྱེད་འདུག་ལ། ལས་ཀ་རག་གི་མི་འདུག་ན་ནི་ཁ་ཤས་ནར་སི་དེ་ཚོ་བས་ལས་ཀ་རག་གི་མི་འདུག་ལབ་འདུག་ས། ང་ཧ་གོ་མེད། ང་ནར་སི་མ་ར། But anyways, what I was saying is མཇུག་མ་ང་ཕིའུ་ཅར་ལ་ནར་སི་བྱེད་པི་ལན་ཡོད་ཉི་མ་ནི། བཊ་ད་ང་པི་ལན་དེ་ཅེན་ཇི་བྱས་ཡིན། ང་ནར་སི is something that I don't think ང་བྱེད་ཚུགས་ཡོད། It's not like I cannot do it, but I just don't like the environment. Nursing ག་ཅི་ཨེན་ཝའི་རོན་མེན་ཊི་དེ་ཁ་ཅིག་ན་I have to be in hospital all the time. ཨ་ནི་འོ་འདི་ག་རྟག་པར་སི་ཀྲབ་སི་གྱོན་འགྲོ་དགོས་རེད། It's not something long term བསམ་བློ་བཏང་ན། I don't think I like the job. འདི་རང་རེད། གཞན་པ་ད་I love talking to people. ཨེ་འདྲ་ད་ང་ག་རེ་པོརོབ་ལེམ་མི་འདུག་སི་པེ་ཤ་ལི་སྤོ་མོ་ཉི་མ་ང་ལས་ཀ་འགྲོ་དུས་སྐབས་སུ་སྤོ་མོ་ལ་ད་ང་ཡོད་ཡོད་བྱམས་པོ་བྱེད་ཀྱི་ཡོད། ང་རང་སའིཌ་ནས་ག་ཚོད་བྱམས་པོ་བྱེད་ཚུགས་ཚུགས་བྱེད་ཀྱི་ཡོད། ཁོང་ཚོ་ལ་སྐད་ཆ་བཤད་ཊའིམ་སྤྲོད་བྱེད་ཀྱི་ཡོད། I try to do མི་གཞན་པ་ཡིས་ག་རེ་མ་བྱེད་རྒྱུ་འདི་ང་རང་སའིཌ་ནས་ཨེགས་ཊྲ་བྱེད་ཀྱི་ཡོད། Especially spending time talking to them ཨེ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད། So people love me there. ཨེ་འདྲ་འདྲ་བོ་རེད། ཨ་ནི་ཡ་དེ་རེད། ཨ་ནི་ང་ག་ལ་བར་ད་ཡ་ཨ་ནི་ང་ཨེ་འདྲ་འདྲ་བོ་བྱེད་ཀྱི་ཡོད་ལས་ཀ། ཨ་ནི་I will see if I can ནང་འདི་བསྟན་ཚུགས་དང་མི་འདུག་ལྟ་གོ། ཉི་མ་ཡིན་ན་ང་ཚོ་ནང་མི་པུ་ར་བསྡད་བསྡད་གོ་རེད། བཊ་འདི་རྗེས་ལ་ང་ཚོ་ནང་མི་ངེད་ཀྱི་སྤུན་ཀྱག་དང་ཁོང་ཚོ་ཁང་པ་གཞན་པ་ཉོས་ནས་ཁང་པ་གཞན་པ་ལ་མུབ་བྱེད་རེད། ད་ལྟ་ང་དང་ཨ་མ་གཅིག་པོ་དེ་ལ་ཡོད། ཨ་ནི་ང་ཚོ་དེ་ལ་རུམ་ཨེགས་ཊྲ་བཟོས་ནས་ཨ་ནི་མི་ལ་རེན་སྤྲད་པ་རེད། ཨ་ནི་འདི་དཔེ་ཡག་པོ་བྱེད་འདུག་ཨ་ནི་དེང་སང་མི་མང་ཆེ་འདི་བྱེད་དགོས་རེད་ད། ཁེ་ན་ཌ་ཊོ་རོན་ཊོ་དེ་ཚོ་ལ་ཁ་ཅིག་ལ་ན་ནང་རུམ་སྟོང་པ་འདྲ་བོ་བཞག་བཞག་ན་ཆོ་མི་འདུག་དེ་ལས་ད་སྒོར་མོ་1000་འདྲ་བོ་རག་ན་that's income, right? ཨ་ནི་འོ་འདི་ཚོ་བྱེད་དགོས་རེད། མི་མང་ཆེ་པུ་ར་ཨ་ནི་རང་ཚོ་བས་ནི་འདི་བྱེད་རོགས་བྱེད། ཁང་པ་བེས་མེན་ཊི་འདྲ་བོ་སྟོང་པ་ཡོད་ན་ཨ་ནི་རེན་སྤྲད་ན་ཡག་པོ་རེད་དྲན་གྱི་འདུག་རེན་སྤྲད་ན་སོ་སོ་ཨིན་ཀམ་རག་འགྲོ་གི་ར། ཕ་ནི་ནི་སྟོང་པ་བཞག་པ་ལས་ད་ཧན་ད་རུམ་འདི་གཉིས་མ་ང་ཚོ་ཇིམ་རེད། ཇིམ་ངེད་ཀྱི་ཅོ་ཅོ་དང་བའི་ག་ཅི་ཇིམ་རེད། ཇིམ་རྩེ་ས། འདི་རྗེས་ལ་ང་ཚོ་བོད་པ་བུ་མོ་ཅིག་དེ་ལ་མུབ་བྱེད་རེད། ཨ་ནི་མོ་དེ་ལ་ལོ་གཅིག་སྤྲོ་དེར་མོ་ཉོབ་འདུག་ར། འདི་རྗེས་ལ་མོ་ལ་བུ་མོ་ཅིག་སྒང་རྒྱ་གར་བུ་མོ་ཅིག་སྒང་རུམ་ནས་མ་ཐོན་དུས་སུ་མོ་སྒང་ལ་མུབ་བྱེད་ཡིན་ལ། ཨ་ནི་ཡ་ཡ་མོ་སྒང་ལ་མུབ་བྱེད་རེད། ཨ་ནི་ངེད་ཀྱི་རུམ་ང་ཅི་འདི་མ་སི་ཊར་བེཌ་རུམ་རེད། ངེད་ཀྱི་རུམ་ཆེ་ཤོས་རེད། ཕ་གི་དེ་རེད་ནི་ངས་རེན་སྤྲད་ཡིན། ང་རང་བ་ལ་དེ་ངས་འཕྲོད་སོང་for some privacy. དེ་བ་ལ་དེ་ན་ངའི་ཞི་མི་བེ་ནི་ཡར་འགྲོ་ཆོག་ཆོག་ཀི་ཆེན་དེ་རང་ཡོད་རེད། ང་ཉི་མ་ཉི་མ་སྒང་ལ་ཡོད་དུས་སི་ཊེར་སི་གཉིས་བ་ལ་ཚན་བ་བབ་ལེའོ་ལ། I never wanted to be in the kitchen. དེ་རང་རེད། ཨ་ནི་ཁྱེད་ཚོ་མགོ་ཚོས་རེ་བ་ཡོད། ཨ་ནི་next two. Bye. Have a safe weekend.